འོ་ལགས་སོ། དེ་གུས་པ་འཇམ་དབྱངས་བསྟན་འཛིན་ཡིན། དགོང་དྲོ་བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ་ལ། གནད་དོན་འགའ་ཤས་ཅིག་ཞུ་གི་འདུག་དེ་དངོས་མཐོང་དངོས་མྱོང་གང་གི་ཐོག་ལ་ཡིན་པ་དེ་ད་ལྟ་སྤྱི་ཚོགས་དེ་ཟང་ངེ་ཟིང་ངེ་སྒང་ལ་འགྲོ་བཞིན་པ་ཡིན་དུས་ཅིག་ཕན་ཐོགས་ཡ་ཅིག་དང་དོན་དག་དེ་ངོ་སོ་རྩ་འཛུགས་དེ་ཡག་པོ་ཡོང་དགོས་དེ། མགོ་ནས་ཆུ་མགོ་ནས་རྙོག་ཡོང་གི་ཡོད་དེ། ཆུ་མགོ་དེ་ག་ནས་རྙོག་གི་ཡོད་པ་དེ་གསལ་པོ་ཅིག་མི་མང་རྒྱ་ཆེན་མི་མང་གིས་ཤེས་ཐུབ་པ་ཅིག་ཡོང་གི། ལྷག་པར་གྱི་དབུས་གཙང་མི་མང་གིས་ཤེས་ཐུབ་པ་ཅིག་མི་ག་ནས་ཆོལ་ཁ་ག་ནས་ཡོང་གི་ཡོད། གང་ཤེས་ཀྱི་ཡོད་ཟེར་ན་མི་དེ་གི་རྒྱབ་ལྗོངས་དེ་ཤེས་དགོས་ཡ་དེ་ངོ་སོ་གནད་འགག་ཅིག་ཡོད་ཙང་དེ་རིང་ངས་རྒྱབ་ལྗོངས་ཀྱི་རྩད་གཅོད་བཏང་སྡོད་ཀྱི་ཡོད། དུས་རྒྱུན་དེ་ནས་བོད་མི་ཁ་ལ་བཤད་ཚད་ལ་ལྟ་ཡ་ཡོད་མ་རེད། དོན་དག་ལ་བོད་སྤྱི་ལ་ཕན་པ་གི་དོན་དག་ག་རེ་སྒྲུབ་དགོས་འདུག་ཅིག་བཏང་ཚར་དེ་འདི་དེ་རིང་ཡང་གལ་ཆེན་པོ་ཅིག་འདུག་འོ་དེ་ངས་མར་ཞུ་ཡ་ཡིན། གལ་ཆེ་གི་གསལ་བསྒྲགས་ཟེར་ཡ་དེ་ཡིན། དབུས་གཙང་མི་མང་ཡོངས་ཀྱི་སྙན་ལམ་དུ་ཞུ་དོན། གཞོན་ནུ་ཚོགས་ཟུར་མགོན་པོ་དོན་གྲུབ་ཀྱི་དངོས་ཡོད་ཀྱི་རྒྱབ་ལྗོངས་ཀྱི་གནས་ཚུལ་མདོ་ཙམ་ཞུ་རྒྱུ་ནི། མགོན་པོ་དོན་གྲུབ་ནི་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་སྐྱེས་ཤིང་། ཁོ་པ་རང་གི་ཕ་དང་ཤར་གླིང་ཟླ་སྒྲོན་གྱི་ཨ་མ་གཉིས་ཕ་མ་གཅིག་ཡིན་པ་དང་། ཁོ་རང་ནི་སྤྱི་ཟུར་པད་མ་འབྱུང་གནས་ཀྱི་ཚ་བོ་ངོ་མ་ཡིན། དེ་བཞིན་སྤྱི་ཟུར་ཀུན་དགའ་ཚེ་རིང་ཡང་ཁོ་རང་གི་སྤུན་ཉེ་ཡིན། དེར་བརྟེན་དབུས་གཙང་གི་མི་མང་ཡོངས་ནས་དགོངས་པ་ཆེ་བཞེས་ཀྱིས་ཁོ་པ་སྤྱི་འཐུས་སུ་ལངས་པ་འོས་ཤོག་མ་འཕེན་པའི་གི་འབོད་སྐུལ་དྲག་པོ་ཞུ་གི་ཡོད་ཟེར། ད་དེ་ངས་རྒྱུ་མཚན་དེ་གཞུག་ལ་ཤོད་ཆོག་གལ་ཏེ་ཁོ་རང་དབུས་གཙང་གི་སྤྱི་འཐུས་སུ་བདམས་ཐོན་བྱུང་ཚེ། མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྒྱུན་ལས་དུ་དཔུང་པ་མཉམ་སྒྲིག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཁ་གཏད་བཅག་རྒྱུ་དང་གྲོས་ཚོགས་ནང་གྲོས་འཆར་ཡག་པོ་ཞིག་སླེབས་པར་བཀག་པ་ནན་པོ་རྒྱག་རྒྱུ་ལས། བོད་མིའི་སྒྲིག་འཛུགས་ལ་ཕན་པའི་སྐད་ཆ་ཞིག་བཤད་རྒྱུ་རེ་བ་བྲལ། དེས་ན། མགོན་པོ་དོན་གྲུབ་ནི་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་པ་འགལ་རྐྱེན་བཟོ་མཁན་ཞིག་ཏུ་འགྱུར་རྒྱུ་ཡིན། དེ་ཡང་ཁོ་རང་རང་ཡོང་ས་ཁོར་ཡུག་གི་གནས་སྟངས་དང་རྒྱབ་སྐྱོར་བྱེད་མཁན་རིགས་སུ་ཡིན། ངོ་ཤེས་དགོས་པ་གལ་ཆེ། འོ་དེ་དབུས་གཙང་མི་མང་ལ་ངས་རེ་སྐུལ་དེ་ཞུ་ཡ་ཡིན། ག་ས་ན། ད་ང་ཚོ་མགོན་པོ་དོན་གྲུབ་སྤྱི་བཏང་ཁོ་རང་ལོ་གཞོན་སྐྱེས་ཅིག་ཨ་ནི། དང་བླངས་སྤྱི་འཐུས་ཡིན་ན་རེད། སྤྱི་ཚོགས་ག་བ་ཡིན་ན་རེད། གཞུང་ཞབས་ག་བ་ཡིན་ན་རེད། ཁོ་རང་གི་དང་བླངས་བྱས་ནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བཟུང་ནས་ལོ་མང་པོ་ཅིག་ལ་ཕྱིན་པ་དེ་ནི་ཁོ་རང་གི་ལྟ་བ་རྟེན་འབྱུང་ཐོག་ལ་ངོ་སོ་དཔྱད་ཞིབ་བྱས་འོང་ཚར་དུས་ཨ་ནི་ཁོ་རང་རང་བཙན་ཡིན་པ་གསལ་པོ་ཆགས་བསྡད་ཡོད་རེད། ད་དེ་རྒྱུ་མཚན་ག་རེ་རེད་ཟེར་དུས་ན་རྣམ་པ་ཚོ་གི་རྒྱབ་ལྗོངས་ཤེས་ཀྱི་ཡོད་རེད། དེ་ཡིན་ཚར་དུས་ངོ་སོ་ཤར་གླིང་ཟླ་སྒྲོན་གྱིས་ག་བཤད་སོང་། པད་མ་འབྱུང་གནས་ཀྱིས་ག་བཤད་སོང་། དེ་དག་ལ་སྐྱོན་པའི་གཅིག་གིས་ད་ལྟ་ཁོ་རང་ཡར་སླེབས་ཟིན་ན་ཡང་པགས་ཚག་རྙིང་པ་ལ་ལྷན་པོ་གསར་པ་རྒྱག་ན་གང་ཡང་ཕན་གི་མ་རེད། དེ་ཡིན་ཙང་དེ་ཆུ་མ་ཡོང་གོང་ནས་རགས། རྐྱེན་མ་ཡོང་གོང་ནས་བཟློག་རྒྱག་དགོས་དེ་གལ་ཆེན་པོ་རེད་ཞུ་གི་ཡིན། དེ་ནས་ངས་དུས་ཚོད་དོན་དག་གལ་ཆེ་ཤོས་ཅིག་དེ་ཞུ་ཡ་ཡིན། སྤྱི་འཐུས་སྐབས་16པ་དེ་17ལ་མ་སླེབས་ཁ་ལ་ཟླ་བ་བཞི་སྒོ་རྒྱག་སྐབས་སུ་ལ། ཨ་ནི་རྡ་ས་ཚོགས་པ་ཁག་བཞི་རེད་ལྔ་རེད། གཙོ་བོ་ཆེ་ཤོས་དེ་གཞོན་ནུ་བུད་མེད། ཨ་ནི་གཅིག་སྒྲིལ་ཚོགས་པ། དེ་ནས་དམངས་གཙོ་ཚོགས་པ། ཨ་ནི་གཅིག་བོད་ཕྲུག་གཞོན་ནུ་རང་བཙན་ཚོགས་པ། ལྔ་དེ་ཐོན་སོང་བ། ཐོན་ནས་ད་གནས་སྟངས་བསྒྲགས་གཏམ་སྤེལ་ཡ་དེ་སྤྱིར་བཏང་གི་ཡག་པོ་ཡིན་པའི་ཁུལ་རེད། ཡིན་ན་ཡང་བོད་གཞུང་གི་མི་ལོ་60་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་དཀའ་ངལ་བརྒྱབ་ནས་སྤྱི་འཐུས་གྲོས་ཚོགས་བཙུགས། གྲོས་ཚོགས་ཀྱི་སྒྲོམ་གཞི་ཆ་ཚང་དེ་རིམ་པས་བཞིན་དུ། རིམ་པས་བཞིན་དུ་གོང་ནས་གོང་དུ་འཕར་བ་བྱས། སྒྲིག་གཞི་ཅིག་ཡོད་རེད། སྤྱི་འཐུས་ཀྱི་རྩ་ཁྲིམས། རྩ་ཁྲིམས་རིན་པོ་ཆེ་གཏན་ལ་ཕབ་པའི་འགྲོ་དགོས་ཡ་དེ་ཁོ་ཚོ་དམ་བཅའ་མ་ཕུལ་བའི་ཉེར་ལེན་དེ་དེ་ལ་ལྟོས་ཏེ། ཨ་ནི་མགོན་པོ་དོན་གྲུབ་ལགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ད་སྤྱི་འཐུས་ཀྱི་སྒྲིག་གཞི་བཅའ་ཁྲིམས་དེ་བཏོན་མ་དགོས་པ་ཅིག་ཁོ་ཚོ་འགྲིག་པ་ཞིག་བྱས་ན་དེ་ཡག་གི་རེད་ད། མ་སྒོ་དེ་འདྲའི་རྒྱུན་རིང་པོ་ཟླ་བ་ཕྱེད་ཙམ་བརྒྱབ་ཚར་དུས་ལས་ཀ་ལ་འཐུས་ཤོར་འགྲོ་དགོས་རེད། དེ་བྱས་ཏེ། དོན་དག་སྙིང་པོ་དེ་ག་རེ་ལབ་དགོས་རེད་ཟེར་ན། ད་བཅའ་ཁྲིམས་བཙུགས་དགོས་མ་རེད་ཟེར་དགོས་རེད། ནང་ལ་ཡ་ཚོགས་ར་དེ་ནང་ལ་ཡ་ཡོང་ཐུབ་པ་གི་དེ་ལས་འགུལ་སྤེལ་དགོས་རེད་ཟེར་ཏེ་རྩ་ཆེན་པོ་གི་སྐད་ཆ་བཤད་དགོས་རེད། ད་ཁོ་རང་ད་ལྟ་འགྲོ་ཟེར་ན་བཅའ་ཁྲིམས་ལ་བརྩི་བཀུར་ཞུ་གི་ཡིན་ཟེར་ནས་མནའ་བཅའ་དམ་བཅའ་བྱེད་གི་རེད་དང་བྱེད་གི་མ་རེད་རྣམ་པ་ཚོ་ཟེར་ཨ། དེ་འདྲ་ཡིན་ཙང་དེ་ད་ལྟ་ང་ཚོ་གནས་ཚུལ་འདི་ལ་བརྟེན་ཚར་ཏེ། ཁོང་རང་གི་བྱས་ཉེས་དེ་དཔེ་མ་སྲིད་ལས་ཐབས་སྡུག་པོ། དངོས་གནས་ཚོགས་པ་ཁག་ལྔ་གི་དེ་འདྲས་ཅིག་གནང་ནས་བར་འདུམ་ཅིག་བྱེད་ཡ་ལ་བཅའ་ཁྲིམས་དགོངས་དོན་ཡ་བྱེད་དགོས་ཡ་དེ་མ་གསུངས་པ། བཅའ་ཁྲིམས་རྩིས་མེད་བཏང་ནས་ད་ཁོ་ཚོ་འགྲིག་པ་བྱེད་ཤེས་ན་འགྲིག་གི་རེད་ཟེར་ཡ་དེ་ག་འདྲས་ཡིན་ན། གནས་ཚུལ་དེ་ད་ལྟ་ཁོ་རང་སྤྱི་འཐུས་ལ་སླེབས་དགོས་རེད་བ། སྤྱི་འཐུས་ནང་འགྲོ་གི་འདུག་བ། ག་འདྲས་བྱས་ནས་ད་སྤྱི་འཐུས་ནང་ལ་ཡོང་དགོས་རེད། དེ་རྣམ་པ་ཚོ་དབུས་གཙང་མི་མང་གིས་ཟེར་དགོས་རེད། ད་དེ་ནང་ནས་ལོ་ཆུང་བ་ཡང་བསྐྱར་ཟེར་དགོས་རེད། ད་རང་བཙན་ཁ་ཆག་པ་བྱས་ཟེར་ན་ཕན་ཐོགས་ནི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་ད་ཡང་སེ་ཡང་སེ་བརྒྱ་ཚར་ཟེར་གསུངས་ཚར་རེད། དེ་ག་ནང་བཞིན་ད་བོད་པ་ལོ་རྒན་རབས་པ་དེ་ཚོ་གི་ཐུགས་བསམ་གྱིས་བཏང་ནས། མི་དེ་དག་སླེབས་སོང་ན་རྙོག་འཛིང་ཡོང་པ་100%ཐམ་པ་ངས་རྒད་པོ་འཇམ་དབྱངས་བསྟན་འཛིན་གྱིས་བཤད་ཐུབ། ཁོ་རང་གི་ལྟ་བ་ལྟ་ཕྱོགས་དེ་ངས་ཆ་ཚང་ཤེས་ཀྱི་ཡོད། མགོན་པོ་དོན་གྲུབ་ཀྱི། དེ་ཡིན་ཙང་དེ་མགོན་པོ་དོན་གྲུབ་ད་རེས་ཆུ་མ་ཡོང་གོང་ནས་རགས། རྐྱེན་མ་ཡོང་གོང་ནས་བཟློག་པ་ལྟ་ཡོང་དེ། དམའ་ས་ནས་བཀག་དགོས་རེད་ཟེར། འོ་དེ་དང་དེ་འདྲ་བ་ཅིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་དང་ད་ལྟ་འཇུ་ཆེན་ཐུབ་བསྟན་གྱི་བུ་མོ་དཀོན་མཆོག་ཆོས་སྒྲོན་ཟེར་མཁན་དེ་ཚོ། འོ་ད་ལྷ་རིགས་རྙིང་པ་ལ་ལྷན་པོ་གསར་པ་རྒྱག་ན་གང་ཡང་ཕན་གི་མ་རེད། དེ་ཚོ་ལ་གང་ཡང་བྱེད་ཡ་ཡོད་མ་རེད་ཞུ་ཡ་ཡིན། དེ་འདྲ་ཡིན་ཙང་དེ། མགོན་པོ་དོན་གྲུབ་ལ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་འོས་ཤོག་བླུགས་པ་ཡིན་ན་མ་འོངས་པ་ལ་རྙོག་འཛིང་ཡོང་གི་རེད། རྙོག་འཛིང་ཡོང་སྲིད་ན་འོས་བླུག་མཁན་དེ་ཚོ་གི་འགན་འཁུར་རོགས་གནང་ཟེར། དེ་ཚེ་འགན་འཁུར་མ་ཐུབ་ན་ཆུ་མ་ཡོང་གོང་ནས་རགས་རྒྱག་དགོས་རེད། དམའ་ས་ནས་བཀག་དགོས་རེད་ཞུ་ཡ་ཡིན། འོ་དེ་གནང་རོགས་གནང་། དཔེར་ན་བསྟན་འཛིན་འགྱུར་མེད་ཟེར་ང་ཚོ་ཨ་རིའི་བྱང་ཨ་རི་གི་སྤྱི་འཐུས་དེ་སྔོན་མ་གཞོན་ནུ་གི་ཚོགས་གཙོ་ཡིན་པ། མཐའ་མ་ག་རེ་བྱས་སོང་། འོ་དེ་དང་དོན་གྲུབ་ལ་ཉེ། དོན་གྲུབ་རང་བཙན་རེད། ང་ཧ་གོ་གི་ཡོད། མཐའ་མ་ཁོ་རང་མཉམ་དུ་སྙིང་ཁ་གི་ལས་དོན་གང་ཡང་སྒྲུབ་མ་ཐུབ་པ་ད་ལོ་རྫོགས་རན་འདི་རེད། དེ་འདི་གང་ཡང་ཞུ་ཡ་མེད། དེ་ནང་བཞིན་མགོན་པོ་དོན་གྲུབ་ཀྱི་ཁོག་པ་ནང་ལ་དེ་ཡོད་རེད་ཞུ་ཡ་ཡིན། དེ་མི་འདུག་ན་ངས་རྩམ་པ་ཁ་ལ་མི་འགོ། འོ་ད་དོ་ད་གྲངས་ཀ་གི་ལོ་རྒྱུས་ཚང་མ་མཐོང་ཚར་སོང་། ད་ང་ཚོ་མགོ་སྐོར་བྱེད་ལ་མ་ཚུད་ན་ཡག་གི་རེད། གཅིག་དེ་ཡིན། ད་ད་ལྟ་ཨ་འབྲུག་ཚེ་བརྟན་དང་གོ་བོ་ཕན་བདེ་གཉིས་ཀྱི་འགྱོད་བཤགས་དམ་བཅའ་བཞག་པ་རེད། ཡིན་ན་ཡང་བྱེད་ལུགས་དེ་ལ་ལྟོས་ཏེ་ཡང་དག་པ་ཅིག་རེད་པས་ཟེར་ན་ཡང་དག་པ་ཅིག་མ་རེད། དེའི་ད་སོང་འབྲས་སྤུངས་འབྲི་སེ་སྒ་གསུམ་གྱི་ལྷ་རྩེ་གི་ནང་ལོགས་ལ་མནའ་བཤགས་འགྱོད་བཤགས་ཞུ་ཡ་རེད། ད་དེ་ལ་ཐུགས་སྤྲོ་ནང་བཞིན་བཏང་ནས་ཕྱི་ལོགས་ལ་གྲྭ་པ་བརྒྱ་ཕྲག་མང་པོ་བསྐོངས། དེ་ནང་བཞིན་མི་མང་བསྐོངས། དེ་ཚོ་བྱེད་ཡ་དེ་ཚོ་མི་མང་དེ་ཚོ་ཚང་མ་མགོ་འཐོམས་བསྡད་ཡོད་ས་རེད། ག་ཤ་པི་དེ་གི་དེ་ཚོ་ཡིན་ས་རེད། སྙིང་རྗེ་ཆེ་ཤེས་དེ་ཡིན་ན་གྲྭ་པ་དེ་ཚོ་ག་རེ་བྱས་ནས་ཁ་བརྡ་འཐེན་དགོས་རྒྱུ་མཚན་ཆགས་ཡོད་རེད་ཞུ་ཡ་ཡིན། ཁོ་བ་དང་བསྟུན་ལུགས་དང་མཐུན་པ་ཅིག་བྱས་ན། བླ་སྤྱི་གི་ནང་ལ་མཁན་པོ་གི་འདོམས་ལ་ འགྱོད་བཤགས་བཤགས་པ་བྱས་ཚར་དུས་འོ་ལ་མཁན་པོ་གི་ཁ་བཏགས་བསྐོན། དེ་གཉིས་པོ་བསྐོན། གཞན་དག་བསྐོན་གི་མ་རེད། ཁོ་གཉིས་འགྱོད་བཤགས་ཞུ་ཡ་གི་ནག་ཉེས་ཅིག་རེད་མ་ཟད་ཁོ་གཉིས་བྱས་རྗེས་ཅིག་གས་མ་རེད་ད། འོ་དེ་རྣམ་པ་ཚོ་གི་བྱས་རྗེས་བཞག་སོང་ཨ། དོལ་རྒྱལ་ཚོགས་པ་གི་བཞག་གི་རེད། ད་ལྟ་ཁྱོང་ཡོང་གི་འདུག་ཨ། དེ་དང་དེ་ནང་བཞིན། བླ་མ་དགེ་བཤེས་ཡིན་མཚན་གྱི་ཁ་ཤས་ཀྱི་འདུག་ད་རྣམ་པ་ཚོ་འདོན་གི་སྨྱོ་དེ་བཞག་ད་ཡང་ཕེབས་རོགས་གནང་། ཁོ་གཉིས་སྤྱི་འཐུས་ནང་ལ་ག་འདྲ་ཞིག་བཏང་གི་ཡོད་ཟེར་ན། འོ། དགའ་ལྡན་ལྷན་ཚོགས། འཛམ་གླིང་དགའ་ལྡན་ལྷན་ཚོགས་ཀྱི་ད་འགན་གཉིས་པ་དེ་འཁུར་དགོས། འགན་དང་པོ་དེ་དོལ་རྒྱལ་གྱི་ཐོག་ཏུ་ལ་འགན་འཁུར་ནས་དམ་བཅའ་བཞག་བསྡད་བཟོ་ཡོད་རེད། ད་འདི་གཉིས་པ་དེ་བཟོ་དགོས་ཡ་ལ་ད་ལྟ་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་རྣམ་པ་ཚོ་མ་གོ་མ་ཐུབ་པ་མེད་པ། སྐྱབས་མགོན་རིན་པོ་ཆེ་དགོངས་པ་དཀྲུག་བྱས་ནས་འགྲིག་གི་མི་འདུག་ཟེར། དགོངས་པ་གི་མ་རེད་ད། སྐྱབས་མགོན་རིན་པོ་ཆེ་མེད་ན་ངོ་སོ་ཚར་རེད་ད། ལོང་བ་མཐོང་རྒྱུ་ལུས་ཚར་རེད། སུ་གང་གིས་འཇོན་གི་མ་རེད། འཇོན་ས་རེད་པས། ད་ལྟ་ཁ་ཕོ་ཡག་པོ་ཅིག་བཙུགས་ནས་ཇ་འཐུང་ཆོག་ཆོག་དེ་ལ་སྐྱག་པ་བཏང་གི་འདུག་ཨ། འོ་དེ་དག་ཉེན་ཁ་ཚ་པོ་ཡོད་རེད་ད་རུང་། ཁོག་པ་ནང་ལ་དུག་ཡོད་ཚར་ཟེར་ན་དུག་དེ་གཙང་སེལ་བཟོ་ཐུབ་གི་མ་རེད། འོ་དེ་བླ་མ་དགེ་བཤེས་སོགས་ཀྱི་ཐུགས་ལ་བཅངས་རོགས་གནང་། ད་དེ་རིང་ཞེ་ས་ཟེར་ནས་གལ་མེད་ད་ཁ་ཐུག་ཞུ་ཡ་ཡིན་ཏེ། ག་རེ་ཟེར་ཟེར་ན། 1983 གི་སྤྱི་ཟླ་5པ་ནས་ད་སོ་སྦེང་ལོར་ཟེར་ས་དེ་ན་གོ་མིན་ཏང་སྲིད་གཞུང་དང་ཐེ་ཝན་བོད་སོག་ལས་ཁུངས་ཀྱི་འགན་འཛིན་པ་དེ་ཚོ་སླེབས་ནས་གྲོས་ཆོད་ཅིག་བཞག་ནས་དེའི་རིམ་པས་བརྒྱུད་ནས་བཤད་ནས་ད། 95 96 97 དེ་ཚོ་ལ་ད་ལྟ་དེ་དབུ་མའི་ལམ་གྱི་ཐོག་ལ་གཏན་ལ་ཕབ་དགོས་ཡ་ཅིག་བྱུང་ཡ་དང་། མ་བཤད་ན་ཁོ་ཚོ་གི་ཚང་མ་ལྟོགས་ཡོང་གི་ཡོད་པ་དེ་ད་རྣམ་པ་ཚོ་ལ་ཆོས་རྒྱལ་བོད་ལ་བཅུད་བླུག་དགོས་མ་རེད། མང་པོ་ཅིག་ངོ་སོ་ལས་ལུགས་འགྲོ་ལུགས་ཆགས་ཚར་རེད། ད། བསམ་བློ་ཡར་རྒྱས་ཡག་པོ་ཅིག་བཏང་ནས། ཤེས་བྱ་ཡོན་ཏན་ཡོད་ན་རེད་མེད་ན་རེད། ཤེས་བྱ་ཡོན་ཏན་ཡོད་ན་ཡང་ཡག་པོ་རེད། མེད་པ་ཡིན་ཟེར་ན་ལྷག་བསམ་དེ་དགོས་ཀྱི་འདུག་ལྷག་བསམ་དེ་མེད་ཟེར་ན་ཚར་ཚར་རེད། རྫུན་མགོ་སྐོར་གཡམ་པ། གཡམ་པ་ཟེར་དེ་གཡམ་མཆོང་བྱེད་པ་ཟེར། གཡམ་མཆོང་ཟེར་ན་ག་རེ་ཟེར་ན་གའུ་གཡམ་འདྲ་མོ་དབྱིངས་ང་ཡི་དབྱིངས་རེད། གཡམ་མཆོང་རུ་ལུགས་བྱེད་པ། འོ་དེ་འདྲའི་བྱས་ཟེར་ན་ད་ངོ་སོ། བོད་ཀྱི་བདེན་མཐའ་ཅིག་གསལ་ཡ་རེད་ཤག་འཛམ་བུ་གླིང་དམག་འཁྲུག་རྒྱག་དགོས་ཡོད་རེད་དེ་ངོ་སོ། བོད་ཀྱི་བདེན་མཐའ་དེ་གསལ་ཡ་རེད་ཤག་ད་དེ་གསལ་བའི་རིང་གི་ལ་བོད་པ་ཚང་མ་གཅིག་སྒྲིལ་ཅིག་བྱས་ན་ཡག་པོ་མེད་འགྲོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་དགུང་ལོ་16ནས་དཀའ་ངལ་ཆེན་པོ་གཅིག་གི་ཐོག་སོ་ནས་བོད་ནང་ལོགས་ལ་རེད། ད་ཕྱི་ལོགས་སྐྱབས་བཅོལ་ལ་རེད། ཁོང་ནང་བཞིན་ད་ངོ་སོ་བསམ་མནོ་ཅིག་གཏོང་དང་། ཕལ་ཆེར་ངོ་སོ་བོད་པ་སུ་ཡོད་རེད་ཡ། བྱེད་ཐུབ་གི་སུ་ཡོད་རེད་ཡ། དེ་སྔ་བ་སུ་ཐོན་མ་སོང་བ། དེ་འདྲ་ཡིན་ཙང་ཚང་མ་གིས་བསམ་མནོ་ཡག་པོ་ཅིག་བཏང་ནས་ད་རེས་རྐྱེན་ངན་བྱུང་མཁན་གྱི་མི་དེ་དག་རིགས་སུ་ལ་མི་མང་གི་ཐུགས་བསམ་ཡག་པོ་བཏང་ནས་སྤྱི་འཐུས་གྲོས་ཚོགས་དེ་ཡག་པོ་ཅིག་ཚོགས་ཐུབ་ན་ཡག་པོ་ཡོང་གི་རེད་དེ། ད་ངས་བསམ་ན་ཞེ་དྲག་ཡོང་ཡག་གི་བཟོ་གི་མི་འདུག་ད་ལྟ་ངོ་སོ་འདི་ནང་ལ་དགྲ་མང་པོ་སླེབས་བསྡད་ཤག་དགྲ་ཚོ་རྣམ་པ་ཚོ་གིས་མཁྱེན་གྱི་རེད་བ། དགྲ་གཙོ་བོ་དེ་གུང་ཁྲན་ཏང་ཐོན་ཀྲང་པུའུ་རེད། གཉིས་པ་དེ་དོལ་རྒྱལ་ཚོགས་པ་ཡིན་ཡིན་བ་རེད་ད་ལྟ་ཅན། གསུམ་པ་དེ་ངན་པ་སླར་གསོ་བརྒྱུད་སྐུར་བྱས་ནས་ཁོ་ཚོ་དཔུང་སྒྲིག་བྱས་ནས་ད་ལྟ་གནས་ཚུལ་དེ་དགའ་ལྡན་ལྷན་ཚོགས་ཀྱི་འཐུས་མི་གཉིས་དེ་གི་སྤྱོད་ལམ་དེ་བལྟས་ནས་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ད་རེས་སྐུར་འདེབས་གང་འདྲ་ཞུས་སོང་། ཨོ་ད་བོད་པ་དེ་ཚོ་སྨྱོན་པ་རེད་འདུག་ད། ཞུ་མཁན་དེ་ཚོ། ད་དེ་འདྲའི་དུ་གནས་ཆུང་ཆོས་རྒྱལ་ཆེན་པོ་ལ་དམའ་འབེབས་གཏོང་རྒྱུ་ཡོད་མ་རེད་བ། དེ་གནས་ཆུང་ཆོས་རྒྱལ་ཆེན་པོ་ཟེར་ནས་བོད་སྲིད་པ་ཆགས་པའི་གི་ཆགས་ཚུལ་དང་ལྷ་མི་རབས་ཐོབ་པའི་གི་ལྷ་རྒན་གྱི་རེད་ད། བསྟན་པ་སྲུང་མཁན་གྱི། ཨོ་རྒྱན་གུ་རུ་རིན་པོ་ཆེ་གི་སྲུང་མ་བསྟན་སྲུང་དེ་ བོད་ཁ་བ་ཅན་གྱི་བསྟན་སྲུང་དུ་ལ་བསྐོས་བཞག་ཐུབ་ཀྱི་རེད། ད་དེ་ལ་རྫུན་མ་རེད་ཡ་རེད་མ་རེད་ཟེར། ད་ད་ལྟ་གནས་ཚུལ་རིམ་པས་ཡོང་གི་རེད། ང་རང་ཚོ་གནས་ཚུལ་མི་དྲང་པོ་དྲང་བཞག་ཟེར་མཁན་དེ་དེ་གསེར་གསེར་ག་ལེ་ཡོང་གི་རེད། རྫུན་ཟེར་མཁན་དེ་གནས་སྐབས་ཅིག་ལ་ཐོབ་གི་ཡོད་ཀྱི་རེད། ད་ཕུགས་ལ་ཐོབ་གི་མ་རེད། དེ་ད་རེས་སྣ་གཅིག་དམ་བཅའ་བཞག་ཡ་དེ་ཤོག་གུ་འདྲ་གཉིས་སུ་ཅིག་དོན་ཡོང་འདུག་བ། བརྟན་པོ་ཅིག་མེད་པ་ཅིག་དངོས་གནས་བཤད་ན་ཤོག་གུ་དོན་ཡ་ག་རེ་ཡོད་རེད། དེ་དགེ་བཤེས་ལྷ་རམས་པ། མཁན་པོ་སློབ་དཔོན་དེ་ཚོ་བསྡད་དུས་དམ་བཅའ་དེ་བཞག་ཚར་དུས་དེ་རང་བཞག་དགོས་རེད། ཡི་གེ་ཕྱི་ལོགས་ལ་གྱར་འདུག་བ། ཡི་གེ་གཉིས་སུ་ཅིག་གྱར་འདུག་བ། ད་དཔེ་མ་སྲིད་ལས་ཐབས་སྐྱོ་པོ་སྐུ་མདུན་དེ་ག་རང་བཞུགས་དུས་སྐབས་སུ་ལ། ད་ཁོ་གཉིས་ཕོ་ཁྱོ་ག་ཡོད་ཟེར་ན་སྐུ་མདུན་མཇལ་ཁ་ཕྱིན་དང་། དེ་ནས་ངོ་སོ་ལྟ་རྒྱུ་རེད། ཁ་བཏགས་བཏང་གི་འདུག་ལྟ་རྒྱུ་རེད། འོ་དེ་འདྲ་ཡིན་ཙང་དེ་རྣམ་པ་ལྷན་རྒྱས་ཚང་མ་གི་མ་ཤེས་མ་གོ་མེད་པ་ངས་རྒད་པོ་གི་བློ་རྒྱ་རྒྱ་ཡོད་དམ། འོ་ཁ་ཆེ་ཕ་ལུའི་ནང་ལ་ཡོད་པ་ནས་ཉོན། ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དམ། ཉོན་དང་མི་ཉོན་སོ་སོ་རེད་བསམ་ནས། གཏམ་དེར་ཉོན་མི་ཉོན། ཁྱེད་རང་ཚོ་ཁྱེད་སྐུ་མདུན་གྱི་བཀའ་ལ་མི་ཉོན་ནས་འདི་འདྲ་བྱེད་དུ་དགོས་རེད། ང་ཚོ་མི་ཐལ་ཆ་ཟེར་གྱི་རེད། ག་ཡང་མ་ཤེས་མཁན་གྱི་བཀའ་ལ་ཉོན་མདོག་མ་རེད་དེ། ལོ་རྒྱུས་ཕྲན་བུ་ཅིག་ཤེས་ཀྱི་ཡོད་ཙང་དེ་ད་གཟབ་གཟབ་བྱེད་ཡག་གི་དུས་ཚོད་རེད། བོད་པ་གཟབ་གཟབ་བྱེད་རོགས་གནང་། མི་ནག་ནང་ལ་ནག་ཐིང་ཟེར་ག་འགྲོ་སོང་ན་ག་རེ་བྱེད་ཡག་ཡིན་པ། ད་ལྟ་ཨ་རིའི་སྲིད་གཞུང་བདག་མེད་བདེན་མེད་རེད། རྣམ་པ་ཚོ་ཡག་པོ་མཁྱེན་དགོས་རེད་ད། སྲིད་འཛིན་ཁྲོམ། ད་ལྟ་ང་ཚོ་བོད་པ་ཐོག་སུ་ལ་བོད་གནས་འབྲེལ་གཏུག་གི་བསྐུལ་ཡོད་མ་རེད། གང་ཡང་བྱས་ཡོད་མ་རེད། རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས་གྲོས་ཚོགས་ནང་ལ་ང་ཚོ་རྒྱབ་སྐྱོར་བྱེད་མཁན་རུ་ནང་བཞིན་ཡོད་རེད་ད། ཡིན་ན་ཡང་ཨ་རི་དེ་ད་ལྟ་བདག་མེད་བདེན་མེད་བྱེད་དུས་སྐབས་ལ་ང་ཚོ་བོད་པ་བདག་མེད་བདེན་མེད་བྱེད་ཚར་ན་ཨ་རི་གི་རོགས་སྐྱོར་དེ་ཚོ་བཀག་སོང་ན་ག་རེ་བྱེད་ཀྱི་ཡིན་པ། ད་ལྟ་དེ་ཨོ་ཀ་ཚང་དཀར་མཆོག་གིས་རོགས་སྐྱོར་ཆེ་ཤག་རོགས་སྐྱོར་ཆེ་ཤག་ཟེར། རོགས་སྐྱོར་འཛམ་བུ་གླིང་སྙིང་ལ་ཁོ་སྐྱེ་དགོས་རེད་མ་སོང་། ང་ཚོ་བོད་པ་ལ་ཁས་སྐྱེ་མི་འདུག་བ། ད་ལྟ་ག་རོགས་སྤེན་པ་ཚེ་རིང་གི་རག་ཏུ་འདུག་བ། ད་ཁྱེད་རང་ལོ་རྒྱུས་མ་སྐྱེ་ཤེས་ཤེས་སོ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 ་གི་ག་རེ་བྱེད་ཡིན་པ་ཅིག་ལྟ་དང་། སྐད་ཆ་ཁོ་རང་ལྷོད་ཐུབ་གི་མི་འདུག་བ། རྡ་རམ་ས་གི་རི་ཐོག་ཐོག་ལ་གཟན་ཤམ་དམར་པོ་གོན་མཁན་ཅིག་ཡོད་རེད། ཁོང་རང་ནོར་འཁྲུལ་བྱུང་ཡོད་རེད། ང་ཚོ་མི་རེད། ནོར་འཁྲུལ་ཏོག་ཙམ་ཏོག་ཙམ་ཡོང་གི་རེད། ད་ག་བཤད་དགོས་རེད་དེ་ཚོ། འོ་དེ་འདྲའི་བྱས་ཏེ་ད་རེས་བོད་པ་ཚོ་གཟབ་གཟབ་བྱེད་དགོས་འདུག་ད། འོ་དེ་ནང་ནས་ཡོང་སྒོ་ལྷག་པ་བྱས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ནང་ལ་བཀག་ཡ་མང་པོ་འདུག་ང་བཤད་གི་ཡིན། ང་སྟོན་གི་ཡིན་ཟེར་ལེ་འདུག་བལ་ཡུལ་ལ། ངས་ད་ལྟ་ཡི་གེ་འདི་ནང་བཞིན་རག་མ་སོང་། ཡི་གེ་དེ་ངས་བཏང་བཞག་ཡོད། ད་ལྟ་དེ་བསྟན་འཛིན། ཡི་གེ་དེ་རག་སོང་ན་བལ་ཡུལ་ལ་ཡ་དགོན་པ་དེ་ཚོ་ཚང་མ་ལ་ཞལ་འདོན་བྱེད་ཀྱི་ཡིན་ཟེར་ལབ། དེ་གི་ཞོར་དུ་ལ་ཨ་ནི་སྤྱི་འཐུས་འདི་འདྲའི་འདི་འདྲའི་བླུག་རོགས་བྱེད་ཟེར་ནས་ཡི་གེ་ཅིག་བཀྲམ་ཡོད་ས་རེད། འོ་དེ་ཡི་གེ་དེ་རག་སོང་ན་ངས་གསལ་བསྒྲགས་ལམ་སང་བྱེད་ཀྱི་ཡིན། དེ་ནང་བཞིན་བྱས་ཟེར་ན་འོས་བསྡུའི་སྒྲིག་གཞི་དོན་ཚན་24་དང་འགལ་དགོས་རེད། རྩ་བ་ཉིད་ནས་འགྲོ་ཆོག་གི་མ་རེད་ད། འོ་དེ་ཚོ་འོས་བསྡུའི་སྒྲིག་གཞི་དང་འགལ་བ་དེ་ཚོ་འོས་བསྡུ་ལས་ཁུངས་ཀྱི་མི་རྣམ་པ་ཚོ་གིས་དམ་འཛིན་གནང་རོགས་གནང་། ད་རེས་ཡག་པོ་བྱེད་རོགས་གནང་། མ་བྱས་ན་ད་ལྟ་གནས་ཚུལ་དེ་རེད། ད་ང་ཚོ་གཞི་བྱེས་དང་ཡག་པོ་ཅིག་སྐུ་མདུན་གྱི་དགོངས་པ་དང་མཐུན་པ་ཅིག་འགོ་ཁྲིད་ནས་སོང་དུ་འོག་མི་མང་ནས་སོང་དུ་དམ་འཛིན་ཡག་པོ་ཅིག་བྱས་ན་ང་ཚོ་ལ་མགྱོགས་པ་སྐྱ་རེངས་ཤར་རན་འདི་ཤ་རྒྱ་ནག་གུང་ཁྲན་གྱི་ནང་ལོགས་ལ་ཁོ་རང་ཚོ་དཔོན་པོ་ཚོ་འཆང་གི་མི་འདུག་དེ་བྱས་ཏེ་ཁོ་ཚོ་འཆང་ཡང་ཡོང་གི་མ་རེད། ཁོ་ཤུགས་ཆེར་ཆེར་ཆེར་འགྲོ་གི། དེ་ནང་བཞིན་ང་ཚོ་བོད་པ་ཚོ་ནང་འཁྲུག་དགོས་འདུག་ན་ང་ཚོ་གང་ཡང་ལེན་ཐུབ་གི་མ་རེད། ད་དབུ་མའི་ལམ་ཕར་བཞག་ཤོག་ཕར་སྐྱོ་བ་མེད་ཚུར་སླེབས་པོ་ལུང་ཐག་ཆད་གི་རེད་ད། ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་འདི་འདྲ་ཡོད་དེ་དེ་ཚང་མ་གི་དངོས་གནས་དྲང་གནས་རྡོག་རྩ་གཅིག་ཏུ་སྒྲིལ་རོགས་གནང་ཞུ་ཡ་ཡིན། དེ་རིང་ངས་གནས་ཚུལ་དེ་འདྲས་ཀྱི་ཡིན། ཨ་ནི་གཞོན་ནུ་གི་ཚོགས་གཙོ་ཟུར་པ་དེ་ནི་ཁོང་གི་ གནང་ལུགས་གནང་ཕྱོགས་དེ་ཁོང་འདྲ་བོ་ཅིག་སླེབས་སོང་ན་ང་ཚོ་ལ་ཕན་ཐོགས་གི་མ་རེད། ཡང་རྙོག་དྲ་གི་གཞི་རྩ་ཅིག་བཞག་ཡ་ཅིག་ཡིན་པ་བརྒྱ་ཆ་100་ཐམ་པ་རེད། ཁོས་སྐད་ཆ་མང་པོ་བཤད་ཚར་རེད། དེ་ཚོ་རྣམ་པ་ཚོ་ཚང་མ་ལ་བདའ་འདེད་གཏོང་ཡ་ཡོད་མ་རེད། ད་དོན་དག་སྙིང་པོ་དེ་འདྲ་ཡིན་ད། ད་ལྟ་ངས་གཞི་རྩ་བཟོས་བཞག་ཡོད། དེ་ང་ཚོ་སྤྱི་འཐུས་གྲོས་ཚོགས་སྐབས་16་པ་ནས་བཟུང་སྟེ་བཀའ་སློབ་གནང་སྟངས་དེ་ཚོ་གཅིག་ལྟ། གཞི་རྩ་གི་གཅིག་ལྟ་འོང་ཚར་དེ་ཁོང་རང་གི་སྤུན་ཀྱག་དང་གཉེན་ཚན་དང་གཅིག་ལྟ་འོང་། གཞུང་ཁོ་རང་སྡོམ་རྒྱག་གློད་ཡ་དང་གཏོར་བཤིག་གཏོང་ཡ་ཅིག་ཆགས་ཏེ་འདུག་བ། ད་ཤར་གླིང་ཟླ་སྒྲོན་དེ་འདི་ལྐོག་ལས་ཀྱི་འགྲོ་ཞོ་བོ་བྱེད་ཟེར་ན་ད་ག་རེ་ཕན་ཐོགས་ཡ་འདུག་མཐའ་མ་རྙོག་འཛིང་ཆགས་སོང་ཨ། ཨ་ནི་པད་མ་འབྱུང་གནས་ལོ་30་ཙམ་གཞུང་གི་ལས་ཀ་ལས་རེད། མཐའ་མ་དེ་བོད་གཞུང་གི་རྩ་འཛུགས་དུ་གཏོར་ནས་ཕྱིན་སོང་ཨ། འོ་དེ་འདྲ་ཡིན་ཙང་དེ་རྣམ་པ་ཚང་མ་གི་ཁམས་པ་ཡིན་ན་རེད། ཨ་མདོ་ཡིན་ན་རེད། སྐྱེས་པ་གི་རྡོག་དེ་བསྒྲིལ་ནས་ང་རང་ཚོ་སྐྱབས་བཅོལ་ལ་བསྡད་པ་གི་མི་རིགས་གཞོན་སྐྱེས་དེ་ཚོ་གི་མདུན་ལམ་དེ་མ་འོངས་པ་གི་ཅིག་དབྱེ་འབྱེད་ཡག་པོ་ཅིག་བྱས་ནས་འགྲོ་ཐུབ་ན་བོད་ཟེར་མཁན་དེ་ཆག་འཇིག་གི་མཚམས་སུ་ལ་ཡང་བསྐྱར་སླེབས་བསྡད་ཡོད་རེད་དེ། དེ་ནང་ནས་གྲོལ་ཐུབ་དགོས་རེད། དེ་ཚོ་དེ་ང་ཚོ་ལས་འགུལ་ག་རེ་གི་ཐོག་ལ་ལས་དོན་སྤེལ་དགོས་ན་ཁ་ཡོད་ལག་ཡོད་སྤེལ་རོགས་བྱེད། རྫུན་མགོ་སྐོར་མ་བཏང་རོགས་བྱེད། ད་མི་ཁ་ཤས་དང་ཚོགས་པ་ཡོངས་རྫོགས་ནང་འཛུལ་ནས་རྒྱུགས་བསྡད་ཤག་དེ་ཡང་བུད་མེད་ཅིག་རེད་ད། དེ་ཁྱོ་ག་དང་མང་པོ་འདུག་ད་དེ་ཚོ་གི་ཚོགས་པ་ག་ས་ག་རེ་འཛུལ་ནས་ག་རེ་ཕན་ཐོགས་དགོས་རེད། ག་རེ་བྱས་རྗེས་བཞག་དགོས་རེད། བོད་བསྟན་པ་ཆབ་སྲིད་ལ་མགོ་སྐོར་བཏང་ན་སུ་ཁྱེད་རང་ཚོ་ཏིས་རྐུ་ལྕག་ཅིག་རག་ན་ག་རེ་ཕན་གི་རེད། འོ་དེ་འདྲའི་མ་གནང་རོགས་བྱེད། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་མ་གནང་གཟབ་གཟབ་བྱེད་རོགས་གནང་། སོ་སོ་ཉེས་སང་གཏོང་ལོང་སང་གཏོང་། བོད་བསྟན་པ་ཆབ་སྲིད་འདི་ལ་ང་རང་ཚོ་ཚང་མ་གི་ཉི་མ་མེད་འགྲོ་ཆར་པ་ཆུ་འགྲོ་བྱས་ནས་རྡོག་གཅིག་ཏུ་བསྒྲིལ་ན་ང་ཚོ་ལ་བདེན་པ་ཡོད་རེད། དུས་སང་བོད་ནང་ནས་བོད་པ་དེ་ཚོ་དམ་དྲག་ཆེན་པོ་བྱེད་དགོས་ཡོད་རེད་དེ། བོད་ཀྱི་སྐད་ཡིག་དང་བོད་ཀྱི་སྒྱུ་རྩལ་དང་བོད་མི་རིགས་ལ་རིག་གཞུང་ཡོད་པ་དང་གངས་ཅན་ལྗོངས་ཀྱི་མི་རིགས་གཅིག་གྱུར་ཡིན་ཟེར་ནས་བཤད་འདུག་གི། ད་ང་ཚོ་འདི་ན་འདི་འདྲའི་སྤྲོ་ཐུག་མོ་ཐུག་གི་བསམ་བློ་གཏོང་བ་དང་ངོ་ཚ་བ་རེད་ད། ཚོགས་པ་བཙུགས་ནས་གང་ཡང་ཕན་ཡོད་མ་རེད། ཚོགས་པ་བཙུགས་པའི་ལས་དོན་ཅིག་བྱེད་དགོས་རེད། དོན་དག་ཅིག་སྒྲུབ་ན་ཚོགས་པ་དགོས་ཀྱི་རེད། དེར་མ་བྱས་ན་ཚོགས་པ་དཀྲུག་ཤིང་རྒྱག་མཁན་རེད་ཞུ་ཡ་ཡིན། འོ་དེ་ག་ཕན་ཐོགས་གི་མ་རེད། འོ་དེ་རྣམ་པ་ཚོ་ཐུགས་ལ་བཞག་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། ད་རྒྱ་རིན་པོ་ཆེ་དགོངས་པ་མ་དཀྲུག་རོགས་བྱེད། ཨ་ནེ་ཆུང་དགྲ་ལྷ་ཆེན་པོ་ལ་སྨད་ར་མ་གཏོང་རོགས་བྱེད། དད་ལོག་མ་བྱེད་རོགས་བྱེད། སྐུ་མཁྱེན་སྐུ་མཁྱེན། གཉིད་ལ་ཐིག་ནག་ནང་ལ་འཇའ་ཡང་དངོས་གནས་འཇའ་དགོས་རེད་ད། འོ་ད་རིང་གནས་ཆུང་གི་མ་སོང་རུང་སོང་རེད། ལོ་མང་པོ་ནས་ངོ་སོ་གཅིག་གྱུར་བཏང་དེར་ཁོ་རང་གཉིས་ཀྱི་བཤད་བྱ་མ་ད་ལྟ་དྲ་རྒྱ་ནང་བསྡད་ཤེས་ཡོད་རེད་ད། བླ་མ་དགེ་བཤེས་ཚང་གི་གཟིགས་རོགས་གནང་། སྤྱི་འཐུས་གྲོས་ཚོགས་ཀྱི་དྲ་རྒྱ་ནང་བསྡད་ཤེས་ཡོད་རེད་ད། གཟིགས་དགོས་རེད། དེ་ཚོ་བླ་མ་དགེ་བཤེས་དེ་ཚོ་ཉི་མ་གཅིག་སངས་རྒྱས་ཀྱི་བསྟན་པ་གནོད་མཁན་ཆགས་ཀྱི་རེད་ད། བླ་མ་དགེ་བཤེས་ཚོ་གཙོ་བྱས་པ་བྱེད་མཁན་དེ་ནི་ག་པར་སླེབས་སོང་ད་ངོ་སོ། འཛམ་བུ་གླིང་ལ་ནང་པ་གི་ཆོས་དེ་བསྟན་པ་རྒྱས་དེ་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ལ་འཛམ་གླིང་དེ་ཞི་བདེ་ལ་གནས་ཐུབ་པ་གི་དུས་ཚོད་ཅིག་སླེབས་དགོས་རེད། ཝེ་ནང་དང་དེ་སོགས་ཀྱི་ཐའི་ལེན་གྲྭ་པ་དེ་སོགས་ཀྱི་འཛམ་བུ་གླིང་ལ་ཞི་བདེ་གི་གནས་ནས་ཟླ་བ་ཟླ་བ་གོམ་པ་བརྒྱབ་ནས་འགྲོ་གི་འདུག་བ། འོ་དེ་གདན་ས་གསུམ་གྱི་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་དམ་འཛིན་གྱི་གནང་ནས་མི་དེ་དག་ཁྱོན་ནས་བཏང་མ་ཡོང་། བཏང་པ་ཡིན་ཟེར་ན་ཕན་ཐོགས་གི་མ་རེད། ངས་རྒད་པོ་གི་བཤད་ཡིན་ད། འོ་ཁྱོད་ཀྱི་ཁོ་ཚོ་ཕན་ཐོགས་པ་བྱུང་ཟེར་ན་ངས་སྐེ་དམར་པོ་དེ་བཅད་གོ། འོ་མི་དེ་དག་གི་ལོ་རྒྱུས་ཆ་ཚང་ང་ཤེས་ཚར་སོང་། ད་ཁོ་ཚོ་ཡག་པོ་ཅིག་མ་རེད། ཁོ་ཚོ་རྒྱབ་ལ་ཤུགས་ལྡན་མཁན་རྒྱབ་སྐྱོར་ཆེན་པོ་ཅིག་ཡོད་རེད། འོ་དེ་ངས་ད་རེས་གོང་ལ་ཞུས་ཚར་ཡིན་པ། འོ་དེ་ཚོ་ཐུགས་ལ་བཞག་ཨ་ནི་ཁྱེད་རང་ཚོ་གདན་ས་གསུམ་གྱི་དམ་བཅའ་ཁས་ལེན་ཞུས་ནས་ཚུལ་ཤིང་བསྒྲུབས་ཡོད་རེད། ད་ག་རེ་ཆགས་སོང་རེད། འོ་ད་ཉེན་ཁ་ཚ་པོ་འདུག་ཐུགས་རྗེ་ཆེ། མི་མང་གི་དོན་དག་དང་བདེན་དཔང་གཉིས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་བོད་གངས་ཅན་ལྗོངས་ཀྱི་ཆབ་སྲིད་དེ་སངས་རྒྱས་དང་བསྟན་པ་འདྲེས་ཏེ་ཡོད་རེད། སྐུ་མཁྱེན་སྐུ་མཁྱེན་འདྲེས་པ་ཆགས་འདུག་ལ། ཚང་མ་གི་ཐུགས་སྲས་ཡག་པོ་གནང་རོགས་བྱེད། བླ་མ་དགེ་བཤེས་ཚོ་གི་འདོན་འདྲ་འདྲ་བྲིས་པ་མ་རེད། བསམ་པ་གི་ཁོ་ཚོ་ལ་ཡང་དག་པ་གི་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཐོབ་ཡ་ལ་ཡང་དག་པ་གི་མི་མང་གི་འགོ་ཁྲིད་དེ་ནི་ཆོས་ནས་ཆོས་སུ་འགྲོ་བ་ཅིག་གནང་རོགས་གནང་། ཐུགས་རྗེ་ཆེ་གཟིགས།